ད་དེ་ནས་རྟེན་འབྲེལ་གནད་བསྡུས་ཀྱི་ཚོམས་ཀྱི་ལོ་རྒྱུས་གསལ་བྱེད། ད་འདི་མ་ཅིག་ཀློག་བཞག་ན་དེ་ནི་རྣམ་པ་ཚོ་གཟིགས་རོགས་གནང་རེད་བ། རྟེན་འབྲེལ་ཚོམས་ཀྱི་ལོ་རྒྱུས་གསལ་བྱེད། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་པའི་སྐུ། སྟོང་ཉིད་རྒྱུ་འབྲས་སེང་གེ་སྒྲོག་པའི་གསུང་། མཐའ་བརྒྱད་སྤྲོས་བྲལ་འདུས་མ་བྱས་པའི་ཐུགས། རྟེན་འབྲེལ་མཐར་ཕྱིན་ཆོས་ཀྱི་རྗེ་ལ་འདུད། རྟེན་འབྲེལ་ཟབ་མོ་གསལ་བྱེད་གླེང་གཞི་དག། རིམ་པ་བཞིན་དུ་འདི་ནས་འབྲི་བར་བྱ། ད་ཁ་སང་གི་དེའི་གསེར་འོད་ཀྱི་གླེང་གཞི་ཅིག་ཡོད་པ་དེ་འདི་ནས་གསུང་གི་འདུག་བ། གསེར་འོད་ལས་ཆུ་འབེབས་ཀྱི་གླེང་གཞི་ནི། སྔོན་བྱུང་བ་འདས་པའི་དུས་ན་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་འཇིག་རྟེན་དུ་བྱུང་སྟེ། ཡོངས་སུ་མྱ་ངན་ལས་འདས་ནས་དམ་པའི་ཆོས་ལྟར་སྤྱོད་པར་གྱུར་པ་ན། ལྷ་ཡི་ལྷའི་དབང་ཕྱུག་འོད་ཅེས་བྱ་བའི་རྒྱལ་སྲིད་སྐྱོང་ངོ་། དེའི་ཡུལ་དུ་ཚོང་དཔོན་རལ་པ་འཛིན་ཞེས་བྱ་བ་སྨན་ལ་མཁས་པ་ཅིག་བྱུང་། དེའི་བུ་ཚོང་དཔོན་གྱི་བུ་ཆུ་འབེབས་ཞེས་བྱ་བ། ཆུང་མ་ཆུ་ཡི་པདྨའི་སྙིང་པོ་ལ་ཁྱེའུ་གཉིས། ཆུ་འབེབས་ཞེས་བྱ་བའི་ཆུང་མ་ཆུ་ཡི་པདྨའི་སྙིང་པོ་ལ་ཁྱེའུ་གཉིས་བཙས་པ་ལ། ཁྱེའུ་གཅིག་ལ་ཆུ་ཡི་གོས་དང་ཁྱེའུ་གཅིག་ལ་ཆུ་ཡི་སྙིང་པོ་ཞེས་བྱའོ། དུས་དེའི་ཚེ་ཆུ་འབེབས་བུ་གཉིས་དང་འགྲོགས་ཏེ། འབྲོག་ཁུང་སྟོང་པ་ཞིག་ཏུ་ཕྱིན་པ་དང་། དེ་ན་ཁྱི་དང་ཝ་དང་བྱ་དང་རྫིང་བུའི་ཕྱོགས་སུ་རྒྱུག་པ་མཐོང་ནས་དེར་ཕྱིན་པ་དང་། རྫིང་བུ་དེ་ན་ཉ་ཁྲི་ཕྲག་ཞིག་ཆུ་དང་བྲལ་ཏེ། ཚ་བས་གདུངས་པ་མཐོང་ནས་སྙིང་རྗེའི་སེམས་སྐྱེས་པ་དང་། ཤིང་གི་ལྷ་མོ་ཞིག་ལུས་ཕྱེད་ཙམ་བྱུང་སྟེ། རིགས་ཀྱི་བུ་ཁྱོད་ཀྱིས་ཉ་འདི་རྣམས་ལ་ཆུ་བྱིན་ཅིག་ཅེས་སྨྲས་སོ། དེ་ནས་ཆུ་འབེབས་ཀྱིས་ཕྱོགས་བཞིར་བཙལ་ཀྱང་ཆུ་མ་རྙེད་པ་དང་། ཉ་ཁྲི་པོ་དེ་དག་ཀྱང་དེ་གང་དུ་འགྲོ་བ་དེར་སྙིང་རྗེ་བཞིན་དུ་བལྟའོ། དེའི་ཕྱོགས་གཅིག་ནས་ཤིང་ལྗོན་པའི་ཡལ་ག་རྣམས་བཅད་ནས་བསིལ་གྲིབ་བྱས་ཏེ་རླུང་ཆེན་པོར་ཕྱིན་ཀྱང་ཆུ་འབབ་པར་མ་ནུས་པ་དང་། རྒྱལ་པོའི་དྲུང་དུ་ཞུས་ནས་གླང་པོ་ཆེ་20བཙལ་བ་དང་། བ་ལང་གི་རྐེད་པ་100ཆུས་བཀང་ནས་གླང་པོ་ཆེ་ལ་བཀལ་ཏེ་བུ་གཉིས་ཁྲིད་ནས་ཕྱིན་ཏེ། ཕྱོགས་བཞི་ནས་རྫིང་བུ་ཆུས་བཀང་བ་དང་ཉ་དེ་དག་ཀྱང་རྒྱུག་གོ། དེ་ནས་ཟས་མང་པོ་བླངས་ནས་ཉ་དེ་དག་ལ་གཏོར་ཞིང་བྱིན་ཏེ་པུས་མོ་ནུབ་ཙམ་དུ་བོར་ནས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ་ཞེས་བརྗོད་ཅིང་། རྟེན་འབྲེལ་12ལུགས་སུ་འབྱུང་བ་དང་ལུགས་ལྡོག་གི་ཆོས་བཤད་ནས་རང་གི་ཁྱིམ་དུ་འདོང་ངོ་། དུས་ཕྱིས་ཚོང་དཔོན་གྱི་བུ་ཆུ་འབེབས་ཆང་གིས་ར་རོ་སྟེ་མལ་ན་ཉལ་བ་ན། ཉ་ཁྲི་པོ་དེ་དག་ཚེའི་དུས་བྱས་ནས་30 རྩ་གསུམ་གྱི་ལྷར་སྐྱེས་ནས་བརྟགས་པས། ཆུ་འབེབས་ཀྱི་དྲིན་ལས་བྱུང་བར་ཤེས་ནས། མཆོད་པ་རྣམས་ཁྱེར་ཏེ་འོངས་ཤིང་ཆུ་འབེབས་ཉལ་བའི་སྔས་དང་། རྐང་པའི་དྲུང་གཡས་གཡོན་ཐམས་ཅད་དུ་མུ་ཏིག་གི་སེ་མོ་དོ་ཁྲི་ཚོ་རེ་བཞག་སྟེ། མུ་ཏིག་གི་ཕྲེང་བ་དེ་འདྲ་ཡིན་པ་རེད་ད། མེ་ཏོག་གི་ཆར་བབས། ལྷའི་སིལ་སྙན་མང་པོ་དཀྲོལ་ནས་སོང་སྟེ། སྔར་གྱི་རྫིང་བུར་ཡང་མེ་ཏོག་གི་ཆར་བབས་ནས་ལྷ་ཡི་གནས་སུ་དོང་ངོ་། དེ་ཐམས་ཅད་ཀྱིས་མཐོང་ནས་རྒྱལ་བུ་ཆུ་འབེབས་ལ་དེ་ཅིའི་ལྟས་དྲིས་པ་དང་། དེ་ག་རེ་ལྟས་རེད་དྲིས་པ་དང་། ལྷ་ཉ་ཁྲི་པོ་དེ་དག་འགུམ་པར་ངེས་སོ་བྱས་ནས། ཆུའི་གོས་ལྟར་བཏང་བ་དང་ཉ་ཤི་སྟེ་མེ་ཏོག་བབས་པར་མཐོང་ནས་རྒྱལ་པོ་ལ་བསྙད་པས། དེ་ངོ་མཚར་ཞིང་ཡིད་རངས་པ་ལྟ་བུའོ། ད་འདུལ་བ་ལུང་གི་གཞི་ལས་ཉ་རྒྱལ་དང་པག་ནད་རྒྱལ་གྱི་གླེང་གཞི་ནི། བཅོམ་ལྡན་འདས་རྒྱལ་པོའི་ཁབ་འོད་མའི་ཚལ་བྱ་ཀ་ལན་ད་ཀ་ན་གནས་པ་ན་བཞུགས་སོ། དེའི་དུས་ན་ཚེ་དང་ལྡན་པ་རྟ་ཐུལ་གྲོང་ཁྱེར་ནས་བསོད་སྙོམས་ལ་བྱོན་པ། ཀུན་ཏུ་རྒྱུ་ཉ་རྒྱལ་གྱིས་མཐོང་སྟེ། ཚེ་དང་ལྡན་པ་ཁྱོད་སྟོན་པ་གང་ལས་རབ་ཏུ་བྱུང་ཞེས་དྲིས་པ་དང་། དེས་སྨྲས་པ། ཤཱཀྱའི་སྲས་པོ་ཆེན་པོ་ཐུབ་པ་དེ་ཡིན་ནོ། དེས་ཆོས་ཇི་སྐད་སྨྲ། ཇི་ལྟར་འཇིག་རྟེན་ལས་དང་ཉོན་མོངས་བྱེད་འགྱུར་ལྡན་འགྱུར་དང་། ཇི་ལྟར་འཇིག་རྟེན་ལས་དང་ཉོན་མོངས་བྱེད་འགྱུར་ལྡན་འགྱུར་དང་། ལས་དང་ཉོན་མོངས་དག་བཟློག་འདྲེན་པས་རབ་ཏུ་གསུངས། གང་ན་སྐྱེ་དང་རྒ་དང་རྒུད་པའི་སྡུག་བསྔལ་དེས་འགྲོ་བའི། ཐར་པའི་མཆོག་དེ་སྨྲ་བའི་ཁྱུ་མཆོག་རང་གིས་མཁྱེན་ཏེ་གསུངས། ཞེས་གསུངས་པས། ཉ་རྒྱལ་གྱིས་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་དང་བྲལ་བ་སྐྱེས་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ། དེ་ནས་ཉ་རྒྱལ་གྱིས་བཅོམ་ལྡན་འདས་དེ་གང་ན་བཞུགས་ཞེས་དྲིས་པ་དང་། རྒྱལ་པོའི་ཁབ་འོད་མའི་ཚལ་དུ་རལ་པ་ཅན་1000རབ་ཏུ་བྱུང་ནས། དགེ་སློང་རྣམས་དང་ཐབས་ཅིག་ཏུ་བཞུགས་སོ་ཞེས་པ་དང་། དེས་བདག་ཀྱང་གྲོགས་པོའི་ཚོགས་དང་སློབ་མའི་ཚོགས་ལ་དྲིས་ནས་རབ་ཏུ་བྱུང་ངོ་ཞེས་ཟེར་རོ། ཉ་རྒྱལ་གྲོང་ཁྱེར་ཤིང་རྟ་ཅན་སོང་བ་དང་། ཀུན་ཏུ་རྒྱུ་པག་ནད་རྒྱལ་གྱིས་རྒྱང་རིང་མོ་ནས་མཐོང་ནས། ཁྱོད་ཀྱི་དབང་པོ་རྣམས་ནི་རབ་ཏུ་ཞི། བཞིན་གྱི་མདོག་ཀྱང་ཡོངས་སུ་དྭངས། པགས་པའི་མདོག་ནི་ཤིན་ཏུ་དཀར་ན། ཁྱོད་ཀྱིས་བདུད་རྩི་རྙེད་དམ། དེས་སྨྲས་པ། རྙེད་དོ། གང་ལས་རྙེད། ཚེ་དང་ལྡན་པ་རྟ་ཐུལ་ལས་སོ། ཇི་ལྟར་རྙེད། ཚིགས་སུ་བཅད་པ་སྔ་མ་སྨྲས་སོ། དེ་ཐོས་པ་དང་སྤངས་ནས་ཀྱིས་ཀྱང་ཆོས་རྣམས་ལ་ཆོས་ཀྱི་མིག་རྡུལ་མེད་ཅིང་། དྲི་མ་དང་བྲལ་ནས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་བོ། དེ་ནས་སྤངས་ནས་ཀྱིས་བདག་ཅག་གཉིས་ཀས་བཅོམ་ལྡན་འདས་ཀྱི་དྲུང་དུ་ཆོས་ཉན་པར་བྱ་བའམ། ཉེ་ཁྱེད་ཀྱིས་དེ་ལྟར་དུ་བྱའོ་ཞེས་སྨྲས་ཏེ། དེ་ནས་གཉིས་ཀ་རང་རང་གི་འཁོར་གྱི་གན་དུ་སོང་ནས། ངས་ནི་དེ་བཞིན་གཤེགས་པའི་བསྟན་པ་ལ་རབ་ཏུ་བྱུང་བར་འདོད་ཀྱི། ཁྱེད་ཅག་མི་འཐད་པ་ཡོད་ན་ཕྱིར་ལོག་ཅིག། འཁོར་བྲམ་ཟེ་ཁྱེའུ་རྣམས་ཀྱིས་སྨྲས་པ། བདག་ཅག་གིས་ཅུང་ཟད་ཙམ་ཤེས་པ་དེ་ཡང་ཁྱེད་ཀྱི་མཐུ་ཡིན་ན། ཁྱེད་རྒྱ་ཆེན་པོའི་གནས་སུ་རབ་ཏུ་འབྱུང་ན། བདག་ཅག་རྒྱུ་མཚན་ཅིའི་ཕྱིར་རབ་ཏུ་མི་འབྱུང་ཞེས་ཟེར་རོ། དེ་ནས་ཉེ་རྒྱལ་དང་སྤངས་གནས་སྐྱེས་གཉིས་འཁོར་500་500་དང་བཅས་པ་བཅོམ་ལྡན་འདས་ཀྱི་དྲུང་དུ་སོང་བ་ལ། བདུད་ཀྱིས་བར་དུ་རི་ཆེན་པོ་སྤྲུལ་ནས། བར་བཅད་ཀྱང་མ་ཆོད་དེ། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་པ་ན་བཀའ་སྩལ་པ། སྐྱེས་བུ་དམ་པ་འདི་གཉིས། འཁོར་བཅས་ངའི་ཐད་དུ་རབ་ཏུ་བྱུང་ན། གཅིག་ནི་ངའི་ཉན་ཐོས་རྣམས་ཀྱི་ནང་ན་ཤེས་རབ་ཅན་གྱི་མཆོག་ཏུ་འགྱུར་རོ། གཅིག་ནི་རྫུ་འཕྲུལ་ཅན་གྱི་མཆོག་ཏུ་འགྱུར་རོ་ཞེས་ལུང་བསྟན་ཏོ། དེ་ནས་དེ་གཉིས་ཀྱིས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། བཅོམ་ལྡན་འདས། བདག་རབ་ཏུ་འབྱིན་པ་དང་བསྙེན་པར་རྫོགས་པར་མཛད་དུ་གསོལ། བཀའ་སྩལ་པ། རིགས་ཀྱི་བུ་ཁྱེད་གཉིས་ཀྱི་མིང་གང་ཡིན། ཉེ་རྒྱལ་གྱིས་གསོལ་བ། བདག་ནི་བྲམ་ཟེ་སྐར་རྒྱལ་གྱི་བུ་ལགས་ཏེ། ཉེ་རྒྱལ་ཞེས་སོ། མའི་མིང་ནི་ཤ་རི་ཀ་སྟེ། དེ་ལས་སྐྱེས་པའི་ཤཱ་རིའི་བུ་ཞེས་བྱའོ། སྤངས་གནས་སྐྱེས་ཀྱིས་གསོལ་བ། བདག་གི་ཕའི་མིང་ནི་བྲམ་ཟེ་གྲུ་འཛིན་ཞེས་བྱ། བདག་ནི་བྲམ་ཟེ་སྤངས་གནས་སྐྱེས་ཞེས་བྱ་བ། མའི་མིང་ནི་མོའུ་འགལ་ཞེས་བྱ། དེ་ལས་སྐྱེས་པའི་མོའུ་འགལ་གྱི་བུ་ཞེས་བྱའོ། ཞེས་གསོལ་བ་དང་། དེ་ནས་བཅོམ་ལྡན་འདས་ཀྱིས་དེ་དག་ལ་ཚུར་ཤོག་གསུངས་པ་ཙམ་གྱིས། རབ་བྱུང་གི་བསྙེན་པར་རྫོགས་ནས་དགེ་སློང་གི་དངོས་པོར་གྱུར་པ་ལྟ་བུའོ། ད་དཀོན་མཆོག་བརྩེགས་པ་འཇམ་དཔལ་གྱི་ཞིང་བཀོད་ལས་རྗེ་བཙུན་བྱམས་པའི་ཁྲི་བཤམས་པའི་ཚུལ་ནི། བཅོམ་ལྡན་འདས་བྱ་རྒོད་ཕུང་པོའི་རི་ལ་བཞུགས་ནས། འཇམ་དཔལ་གྱི་ཞིང་གི་བཀོད་པ་གསུངས་པའི་ཚེ། དེ་ནས་བཅོམ་ལྡན་འདས་ཀྱིས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་ལ་བཀའ་སྩལ་པ། བྱམས་པ་ཁྱོད་ཀྱིས་དེ་བཞིན་གཤེགས་པའི་གདན་ཤོམས་ཅིག་དང་། དེ་བཞིན་གཤེགས་པ་དེ་ལ་བཞུགས་ནས། སངས་རྒྱས་ཞིང་གི་ཡོན་ཏན་བཀོད་པའི་སྤྱོད་པ་ལ་ཡང་དག་པར་འཇུག་པའི་ཚུལ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་བཤད་དོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པ་འདི་སྙམ་དུ་སེམས་ཏེ། དེ་བཞིན་གཤེགས་པས་དོན་གྱི་དབང་ཅི་ཞིག་གཟིགས་ནས། བདག་གདན་འདིངས་སུ་བཅུག་སྟེ། གཏམ་འདི་ནི་བྱང་ཆུབ་སེམས་དཔའ་འབའ་ཞིག་གི་ཕྱིར་བརྩམས་ནས། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་ཡོངས་སུ་སྤངས་པའི་གཏམ་ཞེས་བྱ་སྟེ། ཉན་ཐོས་དང་རང་སངས་རྒྱས་རྣམས་ནི་ཆོས་བསྟན་པ་འདི་སྣོད་མ་ཡིན་པ་ལྟ་ཞིག་སྙམ་མོ། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བྱམས་པས་དེའི་ཚེ། འདི་ལྟ་བུའི་རྫུ་འཕྲུལ་མངོན་པར་འདུ་བྱ་བ་མངོན་པར་བྱས་པས་དེ་བཞིན་གཤེགས་པ་སེང་གེའི་ཁྲི། འཕང་དུ་དཔག་ཚད་4000་ཡོད་པ། རིན་པོ་ཆེ་དུ་མས་སྤྲས་པ། ལྷའི་རས་བཅོས་བུ་10000་དུ་མ་བཏང་བ། ཤིང་བལ་ལྟར་འཇམ་ཞིང་རེག་ན་བདེ་བར་བཤམས་ནས། ཁྲི་དེའི་འོད་ཀྱིས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་དེ་སྣང་བར་བྱས་སོ། དེ་ནས་བཅོམ་ལྡན་འདས་ཁྲི་སྔ་མ་ལས་བཞེངས་ནས་སེང་གེའི་ཁྲི་དེ་ལ་བཞུགས་ཏེ། ཆོ་འཕྲུལ་དུ་མ་བསྟན་ནས་བྱང་ཆུབ་སེམས་དཔའི་ཆོས་རྒྱ་ཆེན་པོ་དང་འཇམ་དཔལ་གྱི་ཞིང་གི་བཀོད་པ་གསུངས་པ་ལྟ་བུའོ། ལུང་བཞི་ལས་གསུངས་པ་དང་། འདུལ་བ་ལུང་བཞི་ལས་གསུངས་པ་ཁྱིམ་བདག་ལུག་གི་གླེང་གཞི་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་པའི་ཚེ། གྲོང་ཁྱེར་བཟང་བྱེད་ན་ཁྱིམ་བདག་ལུག་འཁོར་གྱི་བསོད་ནམས་ཆེན་པོར་གཤེགས་སོ། དེ་ཇི་ལྟར་ན་ཁྱིམ་བདག་ལུག་གིས་ནི་བང་མཛོད་སྟོང་པ་རྣམས་ལ། སྟོང་པ་སྟོང་པ་རྣམས་ལ་བལྟས་ན་མཐོང་མ་ཐག་ཏུ་གང་བར་འགྱུར་རོ། ཆུང་མས་ནི་གཅིག་གི་དོན་དུ་སྣོད་དུ་བཟའ་བ་བཙོས་ན་10000་གི་བཟའ་བ་འབྱུང་ངོ་། བུས་ནི་སྐེད་པ་ལ་500་པའི་སྣོད་བཏགས་ཏེ། གང་གི་ཚེ་10000་ཡོངས་སུ་བཏང་ཡང་དེ་མ་ཐག་ཏུ་གང་བར་འགྱུར་རོ། མནའ་མས་ནི་གཅིག་གི་དོན་དུ་དྲི་བཅག་ན་10000་ཁྱད་པར་འགྱུར་རོ། བྲན་ཕོས་ནི་ཞིང་ལ་རོལ་གཅིག་རྨོས་ན་བདུན་དུ་འགྱུར་རོ། བྲན་མོས་ནི་སྣོད་གང་ཙམ་གྱིས་འབྲས་ལ་སོགས་པ་བྲུས་ན་བདུན་ཙམ་དུ་འཕེལ་བར་འགྱུར་རོ། དེ་ནས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་ལུག་འདུལ་བའི་དུས་ལ་བབ་པར་མཁྱེན་ནས། སངས་རྒྱས་འཁོར་དང་བཅས་པ་རིམ་གྱིས་གྲོང་ཁྱེར་བཟང་བྱེད་དུ་བྱོན་པ་དང་མུ་སྟེགས་པ་རྣམས་ཕྲག་དོག་སྐྱེས་ནས། དགེ་སྦྱོང་གཽ་ཏ་མ་ལ་གང་མཇལ་བ་ལ་ཆད་པ་བཞག་ཀྱང་། ཁྱིམ་བདག་ལུག་གིས་ཆད་པ་མཇལ་ནས། བཅོམ་ལྡན་འདས་ཀྱི་དྲུང་དུ་ཕྱིན་ཏེ་ཞབས་ལ་མགོ་བོ་ཕྱག་འཚལ་ནས་ཆོས་ཉན་པའི་ཕྱིར་འདུག་པ་ན། དེ་ནས་སངས་རྒྱས་ཀྱིས་དེའི་བསམ་པ་དང་། བག་ལ་ཉལ་དང་ཁམས་དང་རང་བཞིན་མཁྱེན་ནས། འཕགས་པའི་བདེན་པ་བཞི་རྟོགས་པར་གྱུར་པའི་ཆོས་བསྟན་ཏེ། རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་སོ། དེའི་བདེན་པ་མཐོང་ནས། ཁྱིམ་བདག་ལུག་དེའི་བདེན་པ་མཐོང་ནས་བཅོམ་ལྡན་འདས་ལ་ཞུས་ཏེ། ཟངས་ཕྱི་ན་གནས་པའི་སྐྱེ་བོའི་ཚོགས་རྣམས་ཀྱི་ཡང་ཆད་པ་ཁྱིམ་བདག་ལུག་གིས་འཇལ་ཏེ། སྲོག་ཆགས་བརྒྱ་སྟོང་དུ་མ་དང་བཅས་པ་ལ་བཅོམ་ལྡན་འདས་ཀྱིས་ཆོས་བསྟན་པས། ཁ་ཅིག་ནི་རྒྱུན་དུ་ཞུགས་པའི་འབྲས་བུ་མངོན་དུ་བྱས་ཤིང་། ཁ་ཅིག་ནི་བསླབ་པའི་གཞི་རྣམས་འཛིན་པའི་བར་གྱི་འབྲས་བུ་ལ་བཀོད་དོ། དེ་ནས་ཁྱིམ་བདག་ལུག་གིས་བཅོམ་ལྡན་འདས་ཞལ་ཟས་ཀྱི་བྱ་བ་མཛད་དུ་གསོལ་ཞེས་ཞུས་པ་དང་། དུས་ཡོལ་བར་གྱུར་ཏོ་ཞེས་གསུངས། དུས་མ་ལགས་པར་རུང་བ་ཅི་ལགས་བཀའ་སྩལ་པ། མར་དང་བུ་རམ་དང་ཧ་དང་ཤ་ཀར་དང་བཏུང་བ་དག་གོ། འོ་དེ་ནས་དེ་དག་གིས་ཚིམ་པར་བྱས་ནས་ཆོས་བསྟན་ཏེ། དུས་མ་ལགས་པར་རུང་བ་ཅི་ལགས། ཆོས་བསྟན་ཏེ་ལུག་གི་འཁོར་དེ་རྣམས་ཀྱང་བདེན་པ་ལ་བཀོད་དོ། དེའི་འཕྲོ་ནས་དེ་ནས་དགེ་སློང་རྣམས་ཀྱིས་ཐེ་ཚོམ་གཅོད་པ་བཅོམ་ལྡན་འདས་ལ་ཞུས་པ། བཙུན་པ་བཅོམ་ལྡན་འདས། ཁྱིམ་བདག་ལུག་འཁོར་དང་བཅས་པས་སྔོན་ལས་ཅི་བགྱིས་ནས་བསོད་ནམས་ཆེ་ཞིང་བདེན་པ་མཐོང་བ་ལགས་བཀའ་སྩལ་པ། སྔོན་བྱུང་བ་ཝཱ་ར་ཎ་སིའི་གྲོང་ཁྱེར་དུ། རྒྱལ་པོ་ཚངས་བྱིན་རྒྱལ་སྲིད་བྱེད་པའི་ཚེ། ལོ་12་སུ་ཆར་མ་བབས་ནས། མུ་གེ་རྣམ་པ་གསུམ་བྱུང་བའི་ཚེ། ཁྱིམ་བདག་ཕྱུག་ཅིང་ལོངས་སྤྱོད་ཆེ་བ་ཞིག་ཡོད་པ་ལས་མུ་གེ་རྒྱུན་མར་ཁོ་ནར་བྱུང་ནས། དེའི་བང་མཛོད་རྣམས་ཟད་དེ། འཁོར་གྱི་སྐྱེ་བོ་ཐམས་ཅད་ཤི་ནས་བཟའ་མི་འཁོར་བཅས་དྲུག་ལུས་སོ། དེ་ནས་ཁྱིམ་བདག་དེའི་བང་མཛོད་རྣམས་ཆག་པས། འབྲས་བྲེ་ཆུང་གང་བྱུང་བ་ཆུང་མས་བཙོས་པའི་ཚེ། ཇི་ཙམ་ན་རང་སངས་རྒྱས་ཤིག་བསོད་སྙོམས་ལ་བྱོན་པ་ཁྱིམ་བདག་དེས་མཐོང་ནས་དད་པར་གྱུར་ཏེ། འདི་ཟོས་མ་ཟོས་གང་ལྟར་ན་ཡང་སྲོག་དང་བྲལ་བས། བདག་གིས་སྐལ་བ་འདི་ལ་སྦྱིན་ནོ་སྙམ་ནས་ཆུང་མ་ལ་དེ་སྐད་སྨྲས་པ་དང་། ཆུང་མས་ཀྱང་དེ་ལྟར་བསམས་ནས་བདག་གི་སྐལ་བ་ཡང་འབུལ་ལོ་ཞེས་ཟེར་རོ། དེ་བཞིན་དུ་བུ་དང་མནའ་མ་དང་བྲན་ཕོ་དང་བྲན་མོ་ཐམས་ཅད་ཀྱིས་རང་རང་གི་སྐལ་བ་འབུལ་བར་ཁ་འཆམས་ནས་ཁོང་ཐམས་ཅད་འདུས་ཏེ། འབྲས་བཙོས་པ་རང་སངས་རྒྱས་དེ་ལ་བསོད་སྙོམས་ལ་ཕུལ་བ་དང་། བདག་ཉིད་ཆེན་པོ་དེ་ངང་པའི་རྒྱལ་པོ་འདབ་མ་བརྐྱངས་པ་ལྟར་སྟེང་གི་ནམ་མཁའ་ལ་འཕགས་ནས། འབར་བ་དང་གསལ་བ་ལ་སོགས་པའི་ཆོ་འཕྲུལ་བྱ་བར་བརྩམས་པ་དང་དེ་དག་དད་པར་གྱུར་ཏེ་རྐང་པ་གཉིས་ལ་གཏུགས་ནས་སྨོན་ལམ་བཏབ་ཅིང་། ཁྱིམ་བདག་གིས་བདག་གི་ཡོན་གནས་དམ་པ་ཁྱེད་ལ་བྱ་བ་བྱས་པའི་བསོད་ནམས་གང་ཡིན་པ་འདིས། བདག་གིས་གལ་ཏེ་བང་བ་དང་མཛོད་སྟོང་པ་དག་བལྟས་པ་ན་མཐོང་བ་དེའི་མོད་ལ་གང་བར་གྱུར་ཅིག། འདི་ལྟ་བུའི་ཆོས་རྣམས་ཀྱང་ཐོབ་ནས། འདི་བས་ཁྱད་པར་དུ་འཕགས་པའི་སྟོན་པ་རྣམས་མཉེས་པར་བྱེད་པར་གྱུར་ཅིག། དེ་བཞིན་དུ་ཆུང་མ་ལ་སོགས་པ་ལྔ་པོས་ཀྱང་ད་ལྟ་བསོད་ནམས་ལ་ལོངས་ཇི་ལྟར་སྤྱོད་པ་བཞིན་དུ་སོ་སོ་ནས་སྨོན་ལམ་བཏབ་པ་དང་། རང་སངས་རྒྱས་བདག་ཉིད་ཆེན་པོ་དེ་རྫུ་འཕྲུལ་གྱིས་བྱོན་ཏོ། དེ་ནས་ཁྱིམ་བདག་དེའི་མཛོད་ལ་སོགས་པ་ལ་བལྟས་མ་ཐག་ཏུ་གང་བར་གྱུར་པ་དང་། གཞན་རྣམས་ཀྱིས་ཀྱང་སྨོན་ལམ་ཇི་ལྟ་བཞིན་དུ་གྲུབ་ནས། ཝཱ་ར་ཎ་སིར་དྲིལ་བསྒྲགས་ཏེ་ཐམས་ཅད་བཟའ་བ་དང་བཏུང་བས་ཚིམ་པར་བྱས་སོ། དགེ་སློང་དག་དེའི་དུས་ཀྱི་ཁྱིམ་བདག་འཁོར་བཅས་ནི་ཁྱིམ་བདག་ལུག་འཁོར་དང་བཅས་པ་ཡིན་ནོ། དེ་ལྟར་ང་ཡི་དྲུང་དུ་བདེན་པ་མཐོང་ནས་ཆེས་ཁྱད་དུ་འཕགས་པའི་སྟོན་པ། ང་མཉེས་པར་བྱས་པ་ལྟ་བུའོ་ཞེས་གསུངས་པའོ། ཡང་མདོ་མཛངས་བླུན་ལས་གསུངས་པའི་དབུལ་མོ་རས་འཇིམ་མའི་གླེང་གཞི་ནི། བཅོམ་ལྡན་འདས་མཉན་ཡོད་ན་བཞུགས་པའི་ཚེ། ཡུལ་དེ་ན་ཁྱིམ་བདག་གི་ཆུང་མ་གཅིག་ལ་བུ་མོ་ཞིག་བཙས་ཏེ། གཞན་ལས་ཁྱད་པར་དུ་འཕགས་ཤིང་མཛེས་པ། སྐྱེས་དུས་ནས་རས་དཀར་པོ་འཇམ་པོ་དཀྲིས་པ་ཞིག་བྱུང་ངོ་། དེ་ལ་ཕ་མ་ཡང་ངོ་ཚ་ནས་མཚན་མཁན་ལ་བསྟན་ནས་མིང་ཡང་དཀར་མོ་ཞེས་བཏགས་སོ། བུ་མོ་དཀར་མོ་ཇི་ཙམ་སྐྱེས་པ་བཞིན་དུ་རས་ཀྱང་ལུས་ཀྱི་ཚད་དུ་སྐྱེས་སོ། དེ་ནས་བུ་མོ་དེ་ལ་སློང་མཁན་བྱུང་ཀྱང་བག་མར་འགྲོ་མ་ཉན་ནས་བདག་རབ་ཏུ་བྱུང་བར་དད་ཅེས་པ་དང་ཕ་མས་གནང་སྟེ། ཆོས་གོས་དྲུབ་པར་བརྩམས་པ་དང་བདག་ལ་གོས་ཡོང་གིས་དྲུབ་མི་དགོས་སོ། བཅོམ་ལྡན་འདས་གང་དུ་བཞུགས་སར་བདག་ཁྲིད་ཅིག། དེ་ནས་ཁྲིད་པ་དང་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོ་ཕྱག་འཚལ་ཏེ་རབ་ཏུ་དབྱུང་བར་གསོལ་ཏོ། བཅོམ་ལྡན་འདས་ཀྱིས་ལེགས་པར་འོངས་སམ་ཞེས་བཀའ་སྩལ་པ་དང་སྐྲ་རང་བཞིན་གྱིས་བྱི་སྟེ་ལུས་ལ་གྱོན་པའི་རས་དཀར་པོ་དེ་ཡང་ཆོས་གོས་ཀྱི་སྨད་སྔར་གྱུར་ནས། དགེ་སློང་མ་སྐྱེ་དགུའི་བདག་མོ་ལ་གཏད་དེ་དེས་ཀྱང་བརྩོན་འགྲུས་བརྩམས་པས་རིང་པོར་མ་ལོན་པར་དགྲ་བཅོམ་མར་གྱུར་ཏོ། དེའི་འཕྲོ་ནས་ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། དགེ་སློང་མ་དཀར་མོ་འདིས་སྔོན་བསོད་ནམས་ཅི་བགྱིས་པའི་བསོད་ནམས་དང་ལྡན་ཞིང་དགྲ་བཅོམ་མར་གྱུར། བཀའ་སྩལ་པ། སྔོན་འདས་པའི་དུས་ན་སངས་རྒྱས་གསོལ་སྐྱབས་ཞེས་བྱ་བ་འཇིག་རྟེན་དུ་བྱོན་པའི་ཚེ། ཐམས་ཅད་ཀྱིས་མཆོད་ཅིང་བསྙེན་བཀུར་བ་ལས། དེའི་ཚེ་དགེ་སློང་ཞིག་གིས་གྲོང་ཁྱེར་བ་ཐམས་ཅད་ སངས་རྒྱས་ལ་མཆོད་ཅིང་བསྙེན་བཀུར་བར་བསྐུལ་ལོ། ཇི་ཙམ་ན་བུད་མེད་དྷ་ན་ཀ་ཞེས་བྱ་བ། རབ་ཏུ་དབུལ་ཞིང་ཕོངས་པ་ཞིག་ལ། དབུལ་ཞིང་ཕོངས་པ་ཞིག་དང་ཁྱོ་ཤུག་གཉིས་ལ། གོས་སུ་རས་ཡུག་གཅིག་ལས་མེད་པས་ཁོ་རང་གཉིས་དགོས་ན་གང་དགོས་པ་དེའི་རས་གོན་ནས་ཁྱིམ་དུ་གང་འདོད་པ་དེའི་རྩ་ན་སྒྲེན་མོར་འདུག་པ་ལས་རེ་ཞིག་བུད་མེད་དེ་སྒོར་ཕྱིན་པ་དང་། དགེ་བ་ལ་བསྐུལ་བའི་དགེ་སློང་དེ་དང་འཕྲད་དེ་བུད་མེད་དེ་ལ། ཁྱོད་སངས་རྒྱས་ལ་ཕྱག་འཚལ་དུ་སོང་ཞིག་ཡོན་ཕུལ་ཅིང་རྗེས་སུ་སྦྱིན་པའི་ཕན་ཡོན་བསྟན་ནས། སངས་རྒྱས་འཇིག་རྟེན་དུ་བྱུང་བ་དང་ཆོས་ཐོས་པ་དང་མི་ལུས་ཐོབ་པ་ན་དཀའ་བའི་གཏམ་རྒྱས་པར་བྱས་ནས་བསྐུལ་བས། བུད་མེད་དེས་སྨྲས་པ། བཙུན་པ་ཅུང་ཟད་ཅིག་བཞུགས་ཀྱིས། བདག་སླར་མཆིའོ་ཞེས་སྨྲས་ནས་ནང་དུ་ཕྱིན་ནས། ཁྱོ་ལ་ལོ་རྒྱུས་རྣམས་སྨྲས་ཏེ། བདག་ཅག་གཉིས་ཀྱི་ཚེ་སྔ་མ་ཡང་སྦྱིན་པ་མ་བྱས་པས་ད་ལྟར་དབུལ། ད་ལྟ་ཡང་སྦྱིན་པ་མ་བྱས་ན་ཕྱིས་ཕོངས་པར་འགྱུར་གྱིས། བདག་སྦྱིན་པ་ཞིག་བྱེད་པས་ཁྱོད་ཀྱིས་གནང་ཞིག་ཁྱོའི་བསམ་པ་ལ་འདི་ལ་ནོར་གཅིག་གུད་ན་ཡོད་པར་འདུག་སྙམ་ནས་སྦྱིན་པ་གྱིས་ཤིག་ཅེས་སྨྲས་པ་དང་། འོ་ན་རས་འདི་སྦྱིན་པར་དགའོ་ཞེས་པ་དང་ཁྱོས་སྨྲས་པ། བདག་ཅག་གཉིས་ལ་བདག་ཅག་ཁྱོ་ཤུག་གཉིས་ལ་འདི་ལས་མེད་པས་རས་འདི་ལས་མེད་པས་ཁྱིམ་འབའ་ཞིག་ཏུ་འདོད་དམ། ཆུང་མས་སྨྲས་པ། མི་ཞིག་སྐྱེས་པ་ལ་ཚེ་འཕོ་བ་ཡོད་པས། ཇི་ལྟར་ན་ཡང་ཚེ་འཕོ་བ་ལ་འདི་སྦྱིན་པ་བྱས་ནས་འཕོས་ཀྱང་བླའོ་ཅེས་བྱས་པ་དང་། ཁྱོ་ཡང་དགའ་བཞིན་དུ་གནང་ནས་ཆུང་མ་ཕྱི་རོལ་དུ་སོང་སྟེ། བཙུན་པ་ཅུང་ཟད་མ་གཟིགས་ཤིག་དང་བདག་སྦྱིན་པ་བགྱིའོ། དགེ་སློང་གིས། ཁྱོད་སྦྱིན་པ་བྱེད་ན་ལག་གིས་སྦྱིན་དང་། སྦྱིན་པའི་ཚིགས་སུ་བཅད་པ་བྱའོ་ཞེས་པ་དང་བུད་མེད་དེས། བདག་གི་ལུས་ལ་རས་འདི་ལས་མེད་དེ། བདག་གི་ལུས་གཟིགས་པར་མི་འོས་ཟེར་ནས་ནང་རོལ་ནས་རས་ཕུད་དེ་དགེ་སློང་དེ་ལ་ཕུལ་བ་དང་། དེས་ཀྱང་སྦྱིན་པའི་ཚིགས་བཅད་བརྗོད་ནས་རས་ཁྱེར་ཏེ། སངས་རྒྱས་གང་ན་བར་ཕྱིན་པ་དང་བཅོམ་ལྡན་འདས་ཀྱིས། བུད་མེད་ཀྱིས་ཕུལ་བའི་རས་འོན་ཅིག་ཅེས་བཀའ་སྩལ་བས། དེས་རས་ཕུལ་བས་ཕྱག་གིས་བཞེས་སོ། རས་རྙིང་ཞིང་དྲི་མས་གོས་པས། རྒྱལ་པོའི་འཁོར་རྣམས་རས་དྲི་མ་ཅན་ཕྱག་ཏུ་བཞེས་སོ་ཞེས་འཕྱའོ། བཅོམ་ལྡན་འདས་ཀྱིས་དེ་མཁྱེན་ནས་འདི་སྐད་ཅེས་བཀའ་སྩལ་ཏོ། ངས་བལྟས་ན་འཁོར་འདིའི་ནང་ན་སྦྱིན་པ་རྣམ་པར་དག་པ་ནི་འདི་ལས་མེད་དོ་ཅེས་གསུངས་པས་འཁོར་མང་པོ་རྣམས་ངོ་མཚར་ཏོ། དེའི་ཚེ་རྒྱལ་པོ་བཙུན་མོ་རབ་ཏུ་དགའ་སྟེ་ལུས་ལ་གྱོན་པའི་གོས་དང་རྒྱན་རྣམས་ཕུད་ནས་བུད་མེད་དེ་ལ་བསྐྱལ་ལོ། རྒྱལ་པོས་ཀྱང་གོས་ཕུད་ནས་དེའི་ཁྱིམ་ཐབ་ལ་བསྐྱལ་ཏེ། ཁྱོ་ཤུག་གཉིས་འཁོར་གྱི་ནང་དུ་ཤོག་ཅིག་ཅེས་བསྒོ་བས་དེ་གཉིས་ཀྱང་བྱུང་སྟེ། སངས་རྒྱས་བསོད་སྐྱབས་ཀྱིས་འཁོར་མང་པོ་ལ་ཆོས་བསྟན་པས་ཕལ་ཆེར་རྣམ་པར་གྲོལ་བར་གྱུར་ཏོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཀུན་དགའ་བོ། དེའི་དུས་ཀྱི་བུད་མེད་དབུལ་པོ་དེ་ནི་དགེ་སློང་མ་དཀར་པོ་ཡིན་ཏེ། བསམ་པ་རྣམ་པར་དག་པའི་རས་ཕུད་པས་བསྐལ་པ་91གི་བར་དུ། གང་ནས་གང་དུ་སྐྱེས་ཀྱང་རྟག་ཏུ་རས་དང་བཅས་ནས་སྐྱེས་ཏེ། བྲེལ་ཕོངས་མེད་ཅིང་ཡིད་བཞིན་དུ་འབྱོར་བར་གྱུར་ཏོ། སངས་རྒྱས་དེ་ལས་དམ་པའི་ཆོས་ཐོས་ནས་རྣམ་པར་གྲོལ་བའི་སྨོན་ལམ་བཏབ་པ་འདིར་ང་དང་འཕྲད་དེ་དགྲ་བཅོམ་མར་གྱུར་པ་ལྟ་བུ་ཡིན་ནོ་ཅེས་གསུངས་སོ། ཟླ་བའི་སྙིང་པོས་ཞུས་པ་ལས་བསྟན་པ་ནུབ་པའི་དུས་སུ་དགྲ་བཅོམ་པ་དེས་པ་བྱུང་ཚུལ་ནི། ཟླ་བའི་སྙིང་པོས་གསོལ་བ། བཅོམ་ལྡན་འདས་དམ་པའི་ཆོས་འདི་ཐ་མར་ཇི་ལྟར་ནུབ་པར་འགྱུར། བཀའ་སྩལ་པ། ང་འདས་པའི་འོག་ཏུ་ལོ་500འི་བར་དུ་ངས་བསྟན་པ་སྤྱོད་པའི་སེམས་ཅན་རྣམ་པར་གྲོལ་བ་མང་དུ་འབྱུང་། དེ་ནས་ལོ་500འི་བར་དུ་ཏིང་ངེ་འཛིན་ལ་སྤྱོད་པ་མང་དུ་བྱུང་། རྒྱལ་པོ་དང་སེམས་ཅན་ཕལ་ཆེར་ཆོས་ལ་དད་ཅིང་སྤྱོད་པ་ནི་ཉུང་ངོ་། དེ་བས་ལོ་500འི་བར་དུ་དམ་པའི་ཆོས་སྟོན་ཅིང་སེམས་ཅན་འདྲེན་པ་དང་ཐར་པར་བྱེད་པའི་སློབ་དཔོན་མང་དུ་འབྱུང་ལ། ཉན་ཐོས་ཀྱི་དགྲ་བཅོམ་པ་ནི་ཉུང་བར་འགྱུར་རོ། རྒྱལ་པོ་དང་སེམས་ཅན་ཕལ་ཡང་ཆོས་ཉན་པ་ཙམ་ལས་ཆོས་ལ་སྤྱོད་པ་དང་བརྩོན་འགྲུས་མི་བྱེད་དོ། རྒྱལ་པོ་རྣམས་ཕན་ཚུན་འཁྲུག་པར་འགྱུར་རོ། དེ་ནས་ལོ་500ར་ནི་དམ་པའི་ཆོས་སྤྱོད་པའི་ལྷ་ཀླུ་རྣམས་མི་གནས་ཅིང་སེམས་ཅན་རྣམས་ལ་ཆོས་ལ་མ་དད་པར་འགྱུར། ཆོས་སྤྱོད་པ་རྣམས་ཀྱང་བརྩོན་འགྲུས་ཆུང་ཞིང་གཞུང་བཞིན་མི་སྤྱོད་པས་གྲུབ་པ་ཉུང་བར་འགྱུར་རོ། དྲི་རོ་ལ་སོགས་པ་ནུས་པ་ཆུང་བ་དང་། མི་ནད་དང་ཕྱུགས་ནད་དང་མུ་གེ་འབྱུང་ངོ་། དགེ་སློང་རྣམས་ཀྱང་ཆོས་བཞིན་མི་སྤྱོད་ཅིང་འཇིག་རྟེན་གྱི་ཁེ་དང་གྲགས་པ་ཚོལ། སྙིང་རྗེ་དང་ཚུལ་ཁྲིམས་ལ་མི་གནས། དམ་པའི་ཆོས་མ་ནོར་བར་སྤྱོད་པ་རྣམས་ལ་སྐུར་པ་འདེབས་ཅིང་། ལོངས་སྤྱོད་དང་ཡོ་བྱད་འཕྲོག་དབྱེན་དང་། ཉོ་ཚོང་དང་ཁེ་སྤོགས་བྱེད། ཆོས་སྤྱོད་པ་ཕལ་ཆེར་ཁ་གསག་དང་ཚུལ་འཆོས་བྱེད། དགེ་སྡིག་གི་མཚམས་མི་ཟིན། དམ་པའི་ཆོས་ལ་རྨ་འབྱིན། དཀོན་མཆོག་གསུམ་གྱི་དཀོར་དང་རྫས་ལ་རྐུ་འཕྲོག་བྱེད། སྡིག་པ་ལ་མི་འཛེམ། གཟུགས་བརྙན་དང་མཆོད་རྟེན་རྣམས་ཁད་ཀྱིས་བཤིག། མཆོད་པའི་ཡོ་བྱད་འཕྲི། དེའི་ཚེ་དམ་པའི་ཆོས་མ་ནོར་བར་སྤྱོད་པའི་དགེ་སློང་དང་། ཁྱིམ་བདག་གནས་པའི་བསོད་ནམས་ཀྱིས་ཡུལ་ཕྱོགས་སུ་ལོ་ལེགས་པ་དང་། མི་ནད་དང་ཕྱུགས་ནད་ཉུང་ཞིང་ཡུལ་བདེ་བ་དག་ཀྱང་འབྱུང་ལ། དེ་ལྟ་བུ་མི་གནས་པ་ཕལ་ཆེར་ནི་སྡུག་བསྔལ་དང་མི་བདེ་བ་སྣ་ཚོགས་འབྱུང་ངོ་། དེའི་དུས་སུ་རྒྱ་གར་དང་། དེའི་དུས་སུ་རྒྱ་གར་དང་རྒྱ་མ་ཡིན་པའི་རྒྱལ་པོ་ཡ་བ་ན་དང་། བ་ལི་ཀ་དང་ཤ་ཀུ་ན་ཞེས་བྱ་བ་གསུམ་བྱུང་ཞིང་། དེ་དག་དམ་པའི་ཆོས་བཞིན་མི་སྤྱོད་པར་དམག་འདྲེན་ཅིང་། འཐབ་རྩོད་བྱེད་པས་ནུབ་དང་བྱང་གི་ཡུལ་ཁམས་མང་པོ་མེད་པར་བྱེད། ཡུལ་ཁམས་དེའི་མཆོད་རྟེན་དང་གཙུག་ལག་ཁང་བཤིག་པ་དང་མེས་བསྲེགས། མཆོད་པའི་ཡོ་བྱད་དཀོན་མཆོག་གི་དཀོར་ལ་སོགས་པ་འཕྲོག་པ་དང་བཅོམ་སྟེ། རྒྱལ་པོ་དེ་གསུམ་གཅིག་ལ་གཅིག་གིས་གནོད་པ་བྱས་པས་གསུམ་ཆར་གྱི་རྒྱལ་སྲིད་མི་བདེ་བར་གྱུར་ནས། རེ་ཞིག་དེ་དག་མཛའ་བའམ་འདུམ་པར་གྱུར་ཏེ། སྲིད་གཅིག་ཏུ་བྱས་ཏེ་དམག་མང་པོ་བསྡུས་ནས་རྒྱ་གར་གྱི་ཡུལ་གངྒཱའི་ཚུ་རོལ་གན་དྷ་ར་དང་མ་དེ་ཤ་ལ་སོགས་པ་འཕྲོག་ནས་འཛིན་པར་འགྱུར་རོ། དེ་ཚེ་གངྒཱའི་ཕ་རོལ་ལྷོ་ཕྱོགས་ཀོ་ཤམ་བིའི་ཡུལ་ན། རྒྱལ་པོ་མ་ཧེན་དྲ་སེ་ན་ཞེས་བྱ་བ་བུ་ཞིག་བཙས་པའི་མིང་དུ། ཏྲ་ས་ཧ་སྟ་ཞེས་བྱ་བ་སྨིན་མཚམས་ན་ལྕགས་ཀྱི་སྨེ་བ་ཡོད་པ། ལག་པའི་གྲུ་མོ་མན་ཆད་ཁྲག་གིས་བྱུགས་པ་ཞིག་འབྱུང་ངོ་། དེ་དང་དུས་མཉམ་དུ་བློན་པོ་500་ལ་བུ་ལག་པའི་མཁྲིག་མ་མན་ཆད་ཁྲག་ཅན་དུ་བྱས་པ་500་བཙའོ། དེ་དག་དང་དུས་མཉམ་དུ་རྒྱལ་པོ་དེ་ལ་རྟེའུ། རྟ་ཡི་རྟེའུ་ཡིན་པས་རྟེའུ་སྨྲ་ཤེས་པ་གཅིག་ཀྱང་བྱུང་སྟེ། དེའི་ནུབ་མོ་ནངས་པ་ལ་ཁྲག་གི་ཆར་འབབ་བོ། རྒྱལ་པོས་དྲང་སྲོང་མངོན་པར་ཤེས་པ་ཅན་གཅིག་ལ་དེ་དག་གི་མཚན་ལྟས་དྲིས་པས། རྒྱལ་པོ་ཁྱོད་ཀྱི་བུས་འཛམ་བུ་གླིང་གི་ས་གཞི་ལ་ཁྲག་གིས་གཤེར་བར་བྱས་ཏེ། དེའི་འོག་ཏུ་འཛམ་བུ་གླིང་གི་རྒྱལ་པོ་བྱེད་པར་འགྱུར་རོ་ཞེས་ལུང་བསྟན་ཏོ། དེ་ནས་རྒྱལ་བུ་བཙས་ནས་ལོ་12་ལོན་པ་དང་སྔར་གྱི་རྒྱལ་པོ་ཡ་བ་ན་ལ་སོགས་པ་གསུམ་འདུས་པའི་དམག་30000་རྒྱལ་པོ་དང་བཅས་ཏེ། རྒྱལ་པོ་མ་ཧེན་དྲ་སེ་ནའི་ཡུལ་དུ་དྲངས་པ་དང་། རྒྱལ་པོ་མ་དགའ་ནས་མྱ་ངན་བྱེད་ཅིང་འདུག་པ་ན། བུ་དུ་ཏྲ་ས་ཧ། ས་ཧ་དེ་ཡབ་ལ་འདི་ལྟ་བུ་ཐུགས་མི་དགྱེས་པ་ཅི་ལགས་ཞེས་བྱས་པ་དང་། རྒྱལ་པོ་གསུམ་གྱིས་དམག་བྱུང་ནས་སོ། འོ་ན་མི་དགྱེས་པ་མ་མཛད་དང་དམག་བདག་གིས་ཐུབ་ཅེས་བུས་སྨྲས་པ་དང་། ཕས་ཀྱང་ལེགས་སོ་ཞེས་ཟེར་ནས། དེ་ནས་རྒྱལ་པོ་དེས་བློན་པོ་བུ་500་ལ་སོགས་པ་དམག་20000་དང་བཅས་ནས་འཐབ་མོ་བྱས་པའི་ཚེ། དེའི་སྨིན་མཚམས་ནས་ལྕགས་ཀྱི་སྨེ་བ་སྐྱེས་ནས། ལུས་རི་གི་ལྕགས་སུ་བྱས་ཏེ་རབ་ཏུ་ཁྲོས་ནས་འཐབ་པ་དང་། དུ་ཏྲ་ཧ་ས་ཏའི་དམག་རྒྱལ་ཏེ་གཞན་རྣམས་ཕྱིར་ལོག་པའི་ཚེ། ཕ་ན་རེ་བུ་ཁྱོད་ཀྱིས་རྒྱལ་པོ་གསུམ་གྱི་དམག་ཕམ་པར་བྱས་པ་ལེགས་སོ། ད་ཕྱིན་ཆད་ཁྱོད་ཀྱིས་རྒྱལ་སྲིད་ཟུངས་ཤིག་ཅེས་གཏད་དོ། དེ་ནས་ལོ་12་ཀྱི་བར་དུ་འཐབ་པས་རྒྱལ་པོ་གསུམ་དམག་དང་བཅས་པ་མེད་པར་བྱས་སོ། དེ་ནས་དེ་འཛམ་བུ་གླིང་གི་རྒྱལ་པོར་གྱུར་ནས། ད་སེམས་ཅན་མང་པོ་བསད་པའི་སྡིག་པ་ཇི་ལྟར་སྦྱང་བར་བྱ་ཞེས་བློན་པོ་རྣམས་ལ་དྲིས་པས། ཡུལ་པ་ཏ་ལི་པུ་ཏྲ་ན་ཆོས་ཀྱི་མཁན་པོ་སྡེ་སྣོད་གསུམ་ཤེས་པ། སློབ་མ་ཅན་བཞིས་བགྱི་བ་སྤྱན་དྲངས་ན་སྡིག་པ་སྦྱང་ནུས་སོ་ཞེས་ཟེར་བས། དེ་སྤྱན་དྲངས་ནས་ཐབས་ཇི་ལྟར་བགྱི་ཞུས་པ་དང་། དེའི་དཀོན་མཆོག་གསུམ་ལ་ལོ་12་སུ་མཆོད་ཅིང་སྐྱབས་སུ་གསོལ་ན་སྡིག་པ་འབྱང་ངོ་ཞེས་པ་དང་། དེ་ནས་འཛམ་བུ་གླིང་ན་དགེ་སློང་འདུ་ཀུ་ཅོ་མགུ་མི་བཏང་སྟེ། ཐམས་ཅད་ཀོ་ཤམ་བིར་བསྡུས་ནས་ཡུལ་གཞན་དུ་ཆོས་སྤྱོད་དུ་མི་སྟེར་བར་གྱུར་ཏོ། དགེ་སྦྱོང་རྣམས་ཀྱང་ལམ་དུ་གཅན་གཟན་དང་མི་རྒོད་དང་ཆུ་ལ་སོགས་པའི་ཕལ་ཆེར་ཆུད་ཟོས་ནས་རྒྱལ་པོའི་དྲུང་དུ་འབུམ་ཙམ་ཞིག་ཕྱིན་པར་གྱུར་ཏོ། དེ་དག་སླེབས་པ་དང་རྒྱལ་པོས་མཆོད་སྡོང་སུ་ཡོན་ཕུལ་ཞིང་མཆོད་དོ། དེ་ནས་དགེ་འདུན་རྣམས་ཕན་ཚུན་ཁྱོད་ཀྱི་མཁན་པོ་ག་རེ། སློབ་མ་གར་སོང་། གྲོགས་པོའི་ཁྲིམས་བདག་ག་རེ་ཞེས་སོ་སོར་གཏམ་དྲིས་པ་དང་། གཅན་གཟན་དང་མི་རྒོད་ཀྱིས་བསད་པ་དང་ཆུས་ཁྱེར་བ་དང་ནད་ཀྱིས་བཏབ་སྟེ་ཤི་བ་སོགས་ཀྱི་གཏམ་བྱས་པས་སོ་སོ་ནས་མྱ་ངན་ལངས་ཏེ་ངུ་ཞིང་ཆོ་ངེ་འདེབས་པར་གྱུར་ཏོ། དེ་ནས་རྒྱལ་པོ་དེ་ལྟར་མ་བྱེད་ཅེས་བསྒོ་ཡང་དེ་རྣམས་མ་ཉན་པའི་ཚེ། རྒྱལ་པོ་ཡང་མི་དགའ་སྟེ་ཁ་ཕྱོགས་ཏེ་ཉལ་ལོ། དེའི་ཚེ་དེས་འཇིག་རྟེན་གྱི་དགེ་འདུན་ལ་ནི་སྐྱབས་མ་བྱུང་གིས་དགྲ་བཅོམ་པའི་ཞལ་མཐོང་བར་ཤོག་ཅིག་ཅེས་སྨོན་ལམ་བཏབ་པ་དང་། འཇིག་རྟེན་གྱི་ལྷས་རྨི་ལམ་དུ། གནྡྷ་མ་ལ་སྟེ་སྤོས་དང་ལྡན་པའི་རི་ལ། སུ་ཧ་ར་ཧ་ཤ་ན་བུ་དེ་པ་ཞེས་བྱ་བ། སུ་ཧ་ར་ན་ཤ་ནའི་བུ་དེ་པ་ཞེས་བྱ་བ་དགྲ་བཅོམ་པ་ཞིག་བཞུགས་ཏེ། དེའི་སྤྱན་དྲངས་ན་སྡིག་པ་འབྱང་ཞིང་ཐེ་ཚོམ་ཡང་སེལ་བར་འགྱུར་རོ་ཞེས་ལུང་བསྟན་པ་དང་། དེ་སད་མ་ཐག་ཏུ་ཕོ་ཉ་སྐྱེས་ཏེ། འཕགས་པ་དགྲ་བཅོམ་པ་དེས་པ་སྤྱན་དྲངས་ནས་ཆོས་ཀྱི་ཕྱག་བྱས་སོ། དེ་ནས་ཚེས་14ནུབ་མོ་དགེ་འདུན་འདུས་པའི་ནང་ནས་དགེ་སློང་གསར་ཞུགས་རྣམས་ཀྱིས་མཁན་པོ་སློབ་མ་ཅན་ལ་འདུལ་བ་བཤད་པར་གསོལ་བ་དང་། སློབ་མ་ཅན་ན་རེ། མི་ལ་མིག་ཞར་བ་དང་རྣ་དང་རྣ་བ་མེད་ན་མེ་ལོང་གིས་ཅི་བྱར་ཡོད། འདུལ་བ་བཤད་ཀྱང་ཁྱིས་འདུལ་བ་བཞིན་མི་སྤྱོད་ཅིང་ཆོས་ཁྲིམས་མི་སྲུང་བ་ལ་འདུལ་བ་བཤད་པས་ཅི་ཕན་ཟེར་བ་དང་། དགྲ་བཅོམ་པ་དེས་པས་སེང་གེའི་སྒྲ་བཞིན་དུ། ངས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁྲིམས་ནོས་ནས་ད་བར་དུ་རྩྭ་མཆོག་ཙམ་ཡང་མ་ཉམས་ན། དེ་སྐད་མ་ཟེར་བར་འདུལ་བ་ཤོད་ཅེས་སྨྲས་པ་དང་། མཁན་པོ་སློབ་མ་ཅན་གྱིས་དགྲ་བཅོམ་པ་ཡིན་པར་ཤེས་ནས་རབ་ཏུ་གནོང་སྟེ་ཅང་མི་སྨྲ་བར་འདུག་གོ། དེའི་ཚེ་མཁན་པོ་སློབ་མ་ཅན་གྱིས་སློབ་མ་དགེ་སློང་དཔུང་རྒྱན་ཞེས་བྱ་བ་སྟན་ལས་ལངས་ཏེ། དགྲ་བཅོམ་པ་དེས་པ་ལ་ཁྱོད་ཁྲིམས་ཀྱང་མེད། འདུལ་བ་ཡང་མི་ཤེས་པར། ངའི་མཁན་པོ་སྡེ་སྣོད་གསུམ་པ་ལ་ཅིའི་ཕྱིར་བརྙས་ཞེས་ཁྲོས་ནས་དགྲ་བཅོམ་པ་ལ་བརྡེགས་ཏེ་བསད་དོ། དེར་དམ་པའི་ཆོས་ལ་དགའ་བའི་གནོད་སྦྱིན་ཞོ་འཐུང་ཞེས་བྱ་བས་རྡོ་རྗེ་ཐོགས་ཏེ་མངོན་དུ་བྱུང་ནས། དགེ་སློང་དཔུང་རྒྱན་ལ་ཅིའི་ཕྱིར་དགྲ་བཅོམ་པ་གསོད་ཅེས་ཟེར་ནས་རྡོ་རྗེས་བརྡེགས་ཏེ་བསད་དོ། དགེ་སློང་གེ་རས་ཅན་ཞེས་བྱ་བས་སློབ་མ་ཅན་བསད་དོ། དེ་ནས་དགེ་སློང་ཐམས་ཅད་ཕན་ཚུན་གཅིག་གིས་གཅིག་བསད་དེ་གཅིག་ཀྱང་མ་ལུས་སོ། དེ་ཚེ་ནང་པ་ནས་ལྷ་ཀླུ་ལ་སོགས་པ་ཆོས་ཀྱི་སྲུང་བ་ཕལ་མོ་ཆེ་མི་དགའ་ནས་ངུས་པས། མཆི་མ་ནི་ཁྲག་དང་མེ་ཡི་ཆར་དུ་ས་གཞི་དེ་ཉིད་དུ་བབ་བོ། ནང་པ་སེར་པོ་དང་ནག་པོ་དང་དམར་པོར་གྱུར། གློག་དང་སྒྲ་ཆེན་པོ་ཡང་བྱུང་། སྐར་མ་དུ་མ་ཀེ་ཏུ་ཞེས་བྱ་བའི་ལུས་ལ་དུ་བ་ནག་པོ་ཞིག་བྱུང་སྟེ། ཉི་ཟླ་ལ་སོགས་པའི་འོད་ཀྱང་མི་སྣང་ངོ་། དེའི་ཚེ་སུམ་ཅུ་རྩ་གསུམ་གྱི་ལྷ་དང་། ཡུམ་སྒྱུ་འཕྲུལ་ཆེན་མོ་ལ་སོགས་པ་འོངས་ནས་མྱ་ངན་བྱེད་ཅིང་། དགེ་འདུན་གྱི་གོས་མཚོན་ཆ་ཐམས་ཅད་བསྡུས་ཏེ་སུམ་ཅུ་རྩ་གསུམ་དུ་ཁྱེར་རོ། དེ་ནས་རྒྱལ་པོས་འདི་ལྟ་བུ་ཅ་ཅོ་ཆེན་པོ་ཅི་ལས་བྱུང་ཞེས་དྲིས་པས། དགེ་འདུན་རྣམས་འཁྲུགས་ནས་ཕན་ཚུན་བསད་དེ་གཅིག་ཀྱང་མ་ལུས་སོ་ཞེས་པ་དང་། རྒྱལ་པོ་ཡང་མ་དགའ་ནས་ལྷ་ཁང་དུ་ལྟར་ཕྱིན་པ་དང་དགེ་འདུན་ལ་ལ་ནི་མགོ་བཅད། ལ་ལ་ནི་རྐང་ལག་བཅད། ཁ་ཅིག་ནི་མིག་ཕྱུང་སྟེ་སྣ་ཚོགས་སུ་ཤི་བ་མཐོང་ནས་མྱ་ངན་ལངས་ཏེ། དགྲ་བཅོམ་པ་དང་སློབ་མ་ཅན་གྱི་སྤུར་བཙལ་ནས། མཆན་ཁུང་གཡས་གཡོན་དུ་བཅུག་སྟེ་དགྲ་བཅོམ་པ་ནི་ངའི་མ་ཡིན། སྡེ་སྣོད་གསུམ་པ་ནི་ཆོས་ཀྱི་མཛོད་ཡིན་ཏེ། འདི་ཉིད་འདས་པས་ད་ཕྱིན་ཆད་ངའི་སྲོག་ཀྱང་གཅད་པར་མེད་དོ། རྒྱལ་སྲིད་གང་སུ་འདོད་པ་ལ་སྦྱིན་ནོ་ཞེས་སྨྲས་ནས། མིག་ཀྱང་བཙུམས་ཏེ་མི་ལྟ་བར་གྱུར་ཏོ། དེ་ནས་བློན་པོ་རྣམས་ཀྱིས་རྒྱལ་པོའི་མྱ་ངན་སངས་པའི་ཕྱིར། མི་500་རབ་ཏུ་བྱུང་བར་བཅོས་ཏེ། སྐྲ་དང་ཁ་སྤུ་བྲེགས། བྲེག་ཏུ་སྤུ་གྲིས་ཆོད་ནས་མེས་བསྲེགས་ཏེ། སྐྲ་དང་ཁ་སྤུ་བྲེག་ཏུ་སྤུ་གྲིས་མ་ཆོད་ནས། སྤུ་གྲིས་མ་ཆོད་ནས་མེས་བསྲེགས་ཏེ། ཕྱུགས་ཀྱི་ཀོ་བ་བསྐོན་ནས་རྒྱལ་པོའི་དྲུང་དུ་ཁྲིད་དེ། རབ་ཏུ་བྱུང་བ་500་འོངས་སོ་ཞེས་གསོལ་བ་དང་། རྒྱལ་པོ་དགའ་སྟེ་མིག་ཕྱེ་ནས་བལྟས་པས་ཐམས་ཅད་ཕྱུགས་ཀྱི་ཀོ་བ་གྱོན་ཅིང་། སྐྲ་དང་ཁ་སྤུ་མེས་བསྲེགས་པ་མཐོང་ནས། དཀོན་མཆོག་གསུམ་ལ་མཆོད་པའི་ཡོ་བྱད་ཁྱེར་ལ་ཤོག་ཅེས་བསྒོ་ནས་དེ་རྣམས་ལ་མཆོད་དོ། དེ་ནས་རྒྱལ་པོས་དེ་དག་ལ་ཆོས་དྲིས་པས་ཆོས་ཚིག་གཅིག་ཀྱང་མི་ཤེས་ཏེ་རྒྱལ་པོ་མྱ་ངན་ལངས་ནས་ངུའོ། དེ་ནས་དགེ་སློང་རྣམས་ཀྱིས་རོ་ཐམས་ཅད་བསྡུས་ཏེ་བསྲེགས་ནས་མཆོད་པ་བྱེད་དོ། དེའི་ཚེ་འཛམ་བུ་གླིང་གི་དམ་ཆོས་རིལ་པོ་ནུབ་བོ། དེ་ནས་གསེར་ནི་དངུལ་ངན་པ་དང་རྡོར་འགྱུར། དངུལ་ནི་ར་གན་ངན་པ་དང་རྡོར་འགྱུར། ར་གན་ནི་ཟངས་སུ་འགྱུར། མུ་ཏིག་ནི་ར་རུར་འགྱུར། རོ་འཁྲུངས་ལ་ཁ་བ་དང་སྐྱུར་བ་ཉིད་ལུས་སོ་ཞེས་འབྱུང་ངོ། དགེ་འདུན་འཕེལ་ལུང་བསྟན་པ་ལ་སོགས་པ་ནི། སྐུ་ལུང་མ་ལ་སོགས་པ་ནི་ཀླུ་ཡུལ་དུ་སྤྱན་འདྲེན་ནོ། ཡི་གེ་ཐམས་ཅད་ར་ཆེ་བར་གྱུར་ཏོ། གོས་ཐམས་ཅད་རྩུབ་མོར་འགྱུར། རིན་པོ་ཆེ་ཐམས་ཅད་ནུབ་པར་འགྱུར་ལ། རྒྱལ་པོའང་བསྟན་པ་ནུབ་པས་མྱ་ངན་གྱི་དུས་བྱེད་པར་བཤད་དོ། ད་དགེ་བའི་བཤེས་གཉེན་གྱི་རྟོགས་པ་བརྗོད་པ་ལས་གནས་བརྟན་16་བྱོན་ཚུལ་ནི། བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་800་ལོན་པར་གྱུར་པ་ན། ཡུལ་ཤི་བ་ཀི་ཞེས་བྱ་བ་ན་གྲོང་ཁྱེར་བྱིན་གྱིས་བརླབས་པ་ཞེས་བྱ་བ་ཡོད་དེ། དེ་ན་རྒྱལ་པོ་རིག་པའི་སྡེའི་ཡུལ་ན་དགེ་སློང་དགེ་བའི་བཤེས་གཉེན་ཅེས་བྱ་བ་མངོན་པར་ཤེས་པ་དྲུག་དང་ལྡན་པ། རྫུ་འཕྲུལ་དང་མཐུ་ཆེ་བ་དཔག་ཚད་བརྒྱ་སྟོང་ཕྲག་དུ་མའི་སེམས་ཅན་རྣམས་ལས། ཐ་ན་གྲོག་མ་དང་། ཀུན་དའི་ཡང་སེམས་ཀྱི་སྤྱོད་པ་ཤེས་པ་ཞིག་གནས་ཏེ། དེ་ཡོངས་སུ་མྱ་ངན་ལས་འདའ་བའི་དུས་ཀྱི་ཚེ། དགེ་སློང་གི་དགེ་འདུན་འདུས་པ་ལ་བཅོམ་ལྡན་འདས་ཀྱིས་ལུང་བསྟན་པ་བཤད་དེ། དེ་ལྟར་དགེ་སློང་རྣམས་ལ་ཐེ་ཚོམ་སྐྱེས་ནས་དྲིས་པ། གནས་བརྟན་ཡང་ཇི་སྙེད་ཅིག་གི་བར་དུ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་དམ་པའི་ཆོས་གནས་པར་འགྱུར། དེས་སྨྲས་པ། བཞིན་བཟང་དག་དོགས་པ་མེད་ཀྱིས་མྱ་ངན་དང་སྨྲེ་སྔགས་མ་འདོན་ཅིག། དེ་ཅི་ཡི་ཕྱིར་ཞེ་ན། བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པའི་དུས་ཀྱི་ཚེ། གནས་བརྟན་ཆེན་པོ་16་གི་ལག་ཏུ་དམ་པའི་ཆོས་གཏད་པར་གྱུར་ཏེ། སྦྱིན་བདག་དང་སྦྱིན་པ་པོ་སྦྱིན་པ་ཡོངས་སུ་དག་པར་བྱ་བའི་ཕྱིར་རོ། དེ་སྐད་ཅེས་སྨྲས་པ་དང་། གནས་བརྟན་དགེ་བའི་བཤེས་གཉེན་ལ་དགེ་སློང་དེ་དག་གིས་འདི་སྐད་ཅེས་སྨྲས་སོ། གནས་བརྟན། བདག་ཅག་གིས་གནས་བརྟན་དེ་དག་གི་མཚན་ཡང་མི་འཚལ་ལོ། གནས་བརྟན་གྱིས་སྨྲས་པ། ཚེ་དང་ལྡན་པ་དག་གནས་བརྟན་དང་པོའི་མཚན་ནི་བྷ་ར་ཏཱ་ཛ་བསོད་སྙོམས་ལེན་ཅེས་བྱའོ། གནས་བརྟན་གཉིས་པའི་མཚན་ནི་གསེར་བུ་ཞེས་བྱའོ། གནས་བརྟན་གསུམ་པའི་མཚན་ནི་བྷ་ར་ཏཱ་ཛ་ཞེས་བྱའོ། གནས་བརྟན་བཞི་པའི་མཚན་ནི་བལ་སའི་བུ་ཞེས་བྱའོ། གནས་བརྟན་ལྔ་པའི་མཚན་ནི་ཤིང་ཤུན་ཅན་ཞེས་བྱའོ། གནས་བརྟན་དྲུག་པའི་མཚན་ནི་བཟང་པོ་ཞེས་བྱའོ། གནས་བརྟན་བདུན་པའི་མཚན་ནི་ནག་པོ་ཅེས་བྱའོ། གནས་བརྟན་བརྒྱད་པའི་མཚན་ནི་བལ་སའི་བུ་ཞེས་བྱའོ། གནས་བརྟན་དགུ་པའི་མཚན་ནི་བ་ལང་སྐྱོང་ཞེས་བྱའོ། གནས་བརྟན་10་པའི་མཚན་ནི་ལམ་པ་ཞེས་བྱའོ། གནས་བརྟན་11་པའི་མཚན་ནི་སྒྲ་གཅན་འཛིན་ཞེས་བྱའོ། གནས་བརྟན་12་པའི་མཚན་ནི་ཀླུ་ཡི་སྡེ་ཞེས་བྱའོ། གནས་བརྟན་13་པའི་མཚན་ནི་ཟུར་གྱི་བཤེས་ཞེས་བྱའོ། གནས་བརྟན་14་པའི་མཚན་ནི་ནང་ན་གནས་པ་ཞེས་བྱའོ། གནས་བརྟན་15་པའི་མཚན་ནི་མི་ཕམ་པ་ཞེས་བྱའོ། གནས་བརྟན་16་པའི་མཚན་ནི་གཙུག་གི་ལམ་ཞེས་བྱའོ། གནས་བརྟན་དེ་དག་ནི་རིག་པ་གསུམ་དང་ལྡན་པ། སྡེ་སྣོད་གསུམ་པ། ཁམས་གསུམ་པའི་འདོད་ཆགས་དང་བྲལ་བ། རྫུ་འཕྲུལ་གྱི་སྟོབས་ཀྱིས་ཚེ་བྱིན་གྱིས་བརླབས་ཏེ་གནས་པ་ཡིན་ནོ། སྦྱིན་པ་པོ་དང་སྦྱིན་བདག་རྣམས་ཀྱི་སྦྱིན་པ་ཡོངས་དག་པར་བྱེད་དོ། དེ་སྐད་ཅེས་སྨྲས་པ་དང་དགེ་སློང་རྣམས་ཀྱིས་གནས་བརྟན་དགེ་བའི་བཤེས་གཉེན་ལ། གནས་བརྟན་བདག་ཅག་གིས་གནས་བརྟན་དེ་དག་གང་ན་བཞུགས་པ་ཡང་མི་འཚལ་ལོ། གནས་བརྟན་དགེ་བའི་བཤེས་གཉེན་གྱིས་སྨྲས་པ། ཚེ་དང་ལྡན་པ་དག་གནས་བརྟན་དང་པོ་བྷ་ར་ཏཱ་ཛ་བསོད་སྙོམས་ལེན་ཅེས་བྱ་བ་ནི་འཁོར་དགྲ་བཅོམ་པ་1000་དང་ལྷན་ཅིག་བ་ལང་སྤྱོད་ཀྱི་གླིང་ན་གནས་སོ། དེ་བཞིན་དུ་གཉིས་པ་ནི་དགྲ་བཅོམ་པ་1000་དང་ལྷན་ཅིག་བྱང་ཕྱོགས་ཁ་ཆེའི་ཡུལ་ན་གནས་སོ། གསུམ་པ་ནི་དགྲ་བཅོམ་པ་6000་དང་ལྷན་ཅིག་ཤར་གྱི་ལུས་འཕགས་གླིང་ན་གནས་སོ། བཞི་པ་ནི་དགྲ་བཅོམ་པ་7000་དང་ལྷན་ཅིག་འཛམ་བུའི་གླིང་ན་གནས་སོ། ལྔ་པ་ནི་དགྲ་བཅོམ་པ་6000་དང་ལྷན་ཅིག་བྱང་སྒྲ་མི་སྙན་གྱི་གླིང་ན་གནས་སོ། དྲུག་པ་ནི་དགྲ་བཅོམ་པ་9000་དང་ལྷན་ཅིག་ཟངས་གླིང་ན་གནས་སོ། བདུན་པ་ནི་དགྲ་བཅོམ་པ་1000་དང་ལྷན་ཅིག་སིངྒ་ལའི་གླིང་ན་གནས་སོ། བརྒྱད་པ་ནི་དགྲ་བཅོམ་པ་10000་དང་ལྷན་ཅིག་ཝཱ་ར་ཎ་སིའི་གླིང་ན་གནས་སོ། དགུ་པ་ནི་དགྲ་བཅོམ་པ་8000་དང་ལྷན་ཅིག་རི་བོ་སྤོས་ཀྱི་ངད་ལྡང་ན་གནས་སོ། 10་པ་ནི་དགྲ་བཅོམ་པ་12000་དང་ལྷན་ཅིག་ལྷ་རྣམས་ཀྱི་33་ན་གནས་སོ། 11་པ་ནི་དགྲ་བཅོམ་པ་1000་དང་ལྷན་ཅིག་པྲི་ཡང་ཀུའི་གླིང་ན་གནས་སོ། 12་པ་ནི་དགྲ་བཅོམ་པ་12000་དང་ལྷན་ཅིག་རི་བོ་སྐྱ་བོ་ན་གནས་སོ། 13་པ་ནི་དགྲ་བཅོམ་པ་13000་དང་ལྷན་ཅིག་རི་བོ་ངོས་ཡངས་ན་གནས་སོ། 14་པ་ནི་དགྲ་བཅོམ་པ་14000་དང་ལྷན་ཅིག་ལུས་འཕགས་ཀྱི་རི་ན་གནས་སོ། 15་པ་ནི་དགྲ་བཅོམ་པ་15000་དང་ལྷན་ཅིག་བྱ་རྒོད་ཕུང་པོའི་རི་ལ་གནས་སོ། 16་པ་ནི་དགྲ་བཅོམ་པ་16000་དང་ལྷན་ཅིག་རི་བོ་གཉའ་ཤིང་འཛིན་ལ་གནས་སོ། གནས་བརྟན་དེ་དག་གིས་མི་ཤེས་པའམ་མ་མཐོང་བའམ། མ་ཐོས་པའམ་མངོན་དུ་མ་བྱས་པ་ཅུང་ཟད་ཀྱང་མེད་དོ། དགེ་འདུན་གྱིས་བཞེས་པའམ་སྤྱན་དྲངས་པའམ། 15་སྟོན་ནམ། 15་ཟེར་གྱི་15་ཅེས་སྟོན་གནང་ག་རེ་བ་གཙུག་ལག་ཁང་འབུལ་བའམ། གཎྜི་ར་བའི་གནས་ལ་སོགས་པ་གང་དུ་སྤྱན་དྲངས་པ་དེར་བྱོན་ཞིང་གནས་ཏེ། དེ་དག་གི་སྦྱིན་པ་ཡོངས་སུ་དག་པར་བྱེད་དོ། མ་འོངས་པ་ན་ཚོན་གྱི་བསྐལ་པ་བྱུང་བ་འདས་ནས། མི་རྣམས་དྲེགས་པ་བཅུ་དང་ལྡན་པས། དྲེགས་པ་བཅུ་དང་ལྡན་པའི་ཚེ་སླར་སྤེལ་ཏེ་ཟེར། ད་དགེ་བ་བཅུ་གསུམ་ཟེར་གྱི་མེད་འགྲོ། དྲེགས་པ་བཅུ་དང་ལྡན་པའི་ཚེ་སླར་འཕེལ་ཏེ་ལོ་100་ཐུབ་པ་དང་། སྟོན་པའི་ཉན་ཐོས་དེ་དག་ཀྱང་ཕྱིར་འཛམ་བུ་གླིང་དུ་བྱོན་ནས། དམ་པའི་ཆོས་ཡང་དག་པར་སྟོན་ཅིང་རབ་ཏུ་འབྱིན་པར་བྱེད་དེ། ཇི་སྲིད་སྐྱེ་དགུ་རྣམས་ཀྱི་ཚེ་ལོ་600་པར་གྱུར་པ་དེ་སྲིད་ཀྱི་བར་དུ། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པའི་དམ་པའི་ཆོས་གནས་པར་གྱུར་ཏེ། མི་རྣམས་ཀྱི་ཚེ་ལོ་700་པར་གྱུར་པ་ན། ཉན་ཐོས་དེ་དག་གིས་གང་ས་སྟེང་འདི་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པའི་ཚོགས་ཇི་སྙེད་པ་གཅིག་ཏུ་བསྡུས་ནས། རིན་པོ་ཆེ་སྣ་བདུན་གྱི་མཆོད་རྟེན་ཅིག་བྱས་ཏེ་ཀུན་ནས་བསྐོར་ཞིང་སྐྱིལ་མོ་ཀྲུང་བཅས་ཏེ་འདུག་ནས་འདི་སྐད་ཅེས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་དེ་ལ་འདུད་པས་ཕྱག་འཚལ་ལོ་ཞེས་བརྗོད་དོ། ཕྱག་བྱས་ནས་ཕུང་པོ་ལྷག་མ་མེད་པའི་དབྱིངས་སུ་མྱ་ངན་ལས་འདའ་བར་འགྱུར་རོ། རིན་པོ་ཆེ་སྣ་བདུན་གྱི་མཆོད་རྟེན་དེ་ཡང་ནུབ་ནས་འོག་གི་གསེར་གྱི་ས་གཞི་གང་ཡིན་པ་དེ་ལ་གནས་སོ། དེ་ནས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བསྟན་པ་དམ་པའི་ཆོས་ནུབ་པར་འགྱུར་རོ། དེ་ནས་དེའི་རྗེས་ལ་རང་སངས་རྒྱས་བྱེ་བ་ཕྲག་བདུན་འཇིག་རྟེན་དུ་འབྱུང་ངོ་། དེ་ནས་མི་རྣམས་ཚེ་ལོ་80000་པར་གྱུར་པ་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བྱམས་པ་ཞེས་བྱ་བ་འཇིག་རྟེན་དུ་འབྱུང་བར་འགྱུར་རོ་ཞེས་གསུངས་པ་ལྟ་བུ་ཡིན་ནོ། དེ་རྣམས་ཀྱིས་ནི་རྟེན་འབྲེལ་ཚོམས་ཀྱི་ལོ་རྒྱུས་རྣམས་ལེགས་པར་གྲུབ་བོ། རྟེན་འབྲེལ་ཚོམས་ཀྱི་ལེགས་བཤད་དྲི་མེད་རྣམས། བྲིས་པའི་དགེ་བས་འགྲོ་བ་མ་ལུས་ཀུན། རྒྱུ་འབྲས་ཟབ་མོའི་དོན་རྣམས་རྟོགས་གྱུར་ཏེ། ཚོགས་གཉིས་མཐར་ཕྱིན་སྐུ་གཉིས་ཐོབ་པར་ཤོག། ད་འདི་རྟེན་འབྲེལ་ཚོམས་ཀྱི་ལོ་རྒྱུས་འདི་ད་མ་གཅིག་ཀློག་ཚར་རེད། དེ་ཀློག་ཚར་ཡིན་དུས་ད་སྤྱིར་བཏང་གི་རྟེན་འབྲེལ་གྱི་ཚོམས་ཀྱི་འདི་གླེང་གཞི་འདི་ཚོ་ད་ང་ཚོ་ཅིག་ཞིབ་ཕྲ་འདྲ་པོ་མ་འགྲེལ་བཤད་ནི་སྐྱ་བོ་ག་ལེ་ག་ལེ་ཞུས་པ་ཡིན་ན་དེ་ནི་ང་རང་ཚོ་དེ་ཚོ་དུས་ཚོད་ཀྱིས་འདང་གི་མི་འདུག། བྱས་ཙང་ཨ་ནི་ད་མ་ཅིག་ཀློག་པ་རེད། དེ་ཀློག་པ་ཡིན་ན་ཡང་དེ་ནི་ཆོས་གྲོགས་རྣམ་པ་ཚོས་དེ་ནི་ཞིབ་ཕྲ་ཡག་པོ་ཅིག་གཟིགས། ཨ་ནི་གཟིགས་པའི་ཐོག་ནས་ཨ་ནི་དེ་ལ་དགོངས་པ་ཅིག་བཞེས་པ་ཡིན་ན། སྤྱིར་བཏང་སྐྱོབ་པ་རིན་པོ་ཆེ་གིས་ད་ལྟ་འདི་རྡོ་རྗེའི་གསུང་དེ་ཚོ་སྒྲོམ་གཞི་འདྲ་པོ་འདི་ད་རྩ་བའི་རྣམ་པ་བཞི་འདྲ་པོ་ཅིག་འདུག་ག། གནད་འགག་ཆེ་ས་འདྲ་པོ་ཅིག་གཟིགས་དགོས་ས་བཞི་འདྲ་པོ་ཅིག་འདུག། ཨ་ནི་དང་པོ་སངས་རྒྱས་ཀྱི་བཀའ། བཀའ་གཅིག་ལ་བརྟེན་ནས་གསུང་གི་ཡོད་པ། སངས་རྒྱས་ཀྱི་བཀའ། བཀའ་ཚད་མ་གཅིག་ལ་བརྟེན་ནས་གསུང་གི་ཡོད་པ། ཨ་ནི་དེ་ནས་ཅིག་ད་སྔར་གྱི་རྒྱན་དྲུག་མཆོག་གཉིས་ལ་སོགས་པའི་ནི་མཁས་གྲུབ་ཀྱི་སྐྱེས་བུ་དམ་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་ཅིག་འཇིག་རྟེན་གསུམ་གྱི་མགོན་པོ་ཁོང་རང་ཉིད་ཀྱི་རྩ་བའི་བླ་མ་འགྲོ་མགོན་ཕག་མོ་གྲུ་པའི་གསུང་། ཨ་ནི་ཅིག་བླ་མའི་མན་ངག་ཚད་མ་ཅིག་ལ་བརྟེན་གྱི་ཡོད་པ། ཨ་ནི་ད་ཅིག་གསུམ་པ་དེ་ཡིན་ན། ཨ་ནི་རྣལ་འབྱོར་པ་ཁོ་རང་རང་གི་ཉམས་མྱོང་ཚད་མ་འཇིག་རྟེན་གསུམ་གྱི་མགོན་པོ་ཁོ་རང་གི་ཐུགས་ཉམས་སུ་འཁྲུངས་པའི་ཚུལ། དེའི་ཉམས་མྱོང་དེ་ལ་ཅིག་བརྟེན་ནས་གསུང་གི་ཡོད་པ། ཨ་ནི་ཅིག་ཟབ་དགུ་ཚོགས་སུ་བཤད་ན་ཡང་། ཉམས་སུ་མ་མྱོང་སྨྲས་པ་མིན་གསུངས་དུས་ཁོ་རང་རང་གི་ག་རེ་ཡིན་ནའི་ཐུགས་ཉམས་སུ་བཞེས་མྱོང་བ་ཅིག་གསུང་གི་ཡོད་པ། ཨ་ནི་བཞི་པ་དེ་རྟེན་འབྲེལ་གྱི་གནས་ལུགས། ད་རྟེན་འབྲེལ་གྱི་གནས་ལུགས་དེའི་ཐོག་ལ་དེ་ནི་ཅིག་ང་རང་ཚོ་རྟེན་འབྲེལ་བྱས་ནས་ཁ་སྟོང་པ་བཤད་པ་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་གྱི་ཐོག་ནས་ལོ་རྒྱུས་ཀྱི་དཔྱད་གཞི་ཨ་ནི་ར་སྤྲོད་བྱེད་ཐུབ་ངེས། འོ་ད་འདི་ག་འདྲ་ག་འདྲ་ཡིན་མིན་དཔེར་ན་ད་ལྟ་ཚེ་གཅིག་རང་ལ་མཐོང་ཆོས་གཙོ་བོ་འབྱུང་ཟེར་ཡ་དེའི་སྒང་ལས་ད་ལྟའི་དགེ་སློང་མ་རས་དཀར་མོ་ལ་སོགས་པ་དེ་ཚོ་གླེང་གཞི་དེ་ཚོའི་སྒང་ནས་མ་ཅིག་གསུངས་ཡོང་དུས་རྩ་ནས་དེ་ནི་དངོས་གནས་ཁོ་རང་དབུལ་པོ་དེས་རས་ཕུལ་བ་དེ་འབྲས་བུ་དེ་ཁོ་རང་རང་གི་ལུས་ཐོག་འདི་རང་ལ་དེ་ནི་སྨིན་པ་དེ་འདྲའི་གི་རྒྱུ་མཚན་ཁོ་ལོ་རྒྱུས་ཀྱི་ར་སྤྲད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་དངོས་ཡོད་ཀྱི་ཤེས་བབ་ཟེར་ནའི་འདྲ་གནས་ཚུལ་དེ་འདྲས་ཅིག་གི་ད་དོན་ཚན་བཞིའི་སྒང་ནས་ད་གསུང་གི་ཡོད་པ་དེ་རྣམ་པ་ཚོ་ཐུགས་མཁྱེན་པ་བྱས། ཨ་ནི་དེ་ད་འདི་ཁ་སང་ངས་གོང་དུ་ཞུས་པ་ལྟར་རེད། ཅིག་གི་ལོ་རྒྱུས་དང་དེ་ཚོ་གླེང་གཞི་སོགས་དེ་ཚོ་སྒྲུང་འདྲ་པོ་ཅིག་བཤད་པ་ལྟ་བུ་མ་ཡིན་པ་དེའི་ནང་ནས་དེ་ནི་ང་རང་ཚོ་སོ་སོ་རང་གི་དངོས་གནས་ཉམས་མྱོང་དང་འབྲེལ་ནས་བསླབ་བྱ་ལེན་ཡ་ཡོད་པ་མང་པོ་ཅིག་ཡོད་པ་ཡིན་ན་ཨ་ནི་དེ་གས་དེ་དགོངས་བཞེས་གནང་ན་ཡག་པོ་ཡོད་རེད་བསམ།